རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་ཀྱི་མདོག་ཁ་དེ་གསེར་གྱི་མདོག་ཅན་དེ་འདྲའི་ཅིག་ལ་བསམ་བློ་གཏོང་དགོས་གསུངས་ཟེར་ཏེ། རྗེ་དབང་ལྡན་རྗེ་བཙུན་མ་མཐོང་བ་ཙམ་གྱིས་དད་པ་རང་དབང་མེད་པར་འཁྲུངས་བསྡད་མཁན་དེ་འདྲའི་ཅིག་ལ་བསམ་བློ་གཏོང་དགོས་རེད་བ། རྗེ་དབང་ལྡན་རྗེ་བཙུན་མ་མེད་མཁན་དེ་ནས་མྱིག་དེ་ཚོ་བརྩེ་བསྡད་མཁན་གཞན་ཚ་གི་སེ་སེ་དེ་འདྲའི་ལ་བསམ་བློ་གཏོང་མི་ཉན་རེད། རྗེ་དབང་ལྡན་རྗེ་བཙུན་མ། དེ་ནས་དད་པ་རང་དབང་མེད་པར་འཁྲུངས་བསྡད་མཁན་སྐུ་གཟུགས་ཀྱི་མདོག་ཁ་དེ་འོ་འདི་འདྲའི་ཅིག་ལ་བསམ་བློ་གཏོང་དགོས་གསུངས་ཟེར་ཏེ། འོ་ད་དེ་ཡིན་ད་ག་འདྲ་རེད་ཟེར་ན་ད་ཀླུ་སྒྲུབ་དཀའ་བ་སྤྱད་པའི་མཛད་པ་མདོར་བསྡུས་ཅིག་རེད། ད་མཛད་པ་མཛད་པ་དེ་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་རེད། ད་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་ཟེར་མཁན་དེ་ག་འདྲས་རེད་ཟེར་ན། རྩ་ཚང་གི་ཁྱེའུ་བཀྲ་ཤིས་ཟེར་མཁན་ཅིག་འདུག་རེད། དེ་གི་རྟེན་འབྲེལ་ཇོ་བོ་རྗེ་བྲིས་ནས་རྩ་དོར་བ་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ལ་ཟ་ཕུལ་བ་རེད། དེ་སངས་རྒྱས་བཅོམ་ལྡན་འདས་དེ་ཟ་ཞིག་དེ་སངས་རྒྱས་བཅོམ་ལྡན་འདས་གང་ཅིའི་བཞུགས་ས་གི་གདན་གྱི་ཨ་ཟོ། འོ་དེ་ཞྭ་ར་ལ་རྩ་ཚང་ཁྱེའུ་བཀྲ་ཤིས་ཟ་ཕུལ་ནས་རྩ་དོར་བ་དང་འབའ་ཏིང་། འབའ་ཏིང་ནས་དེ་ནས་ཁ་འཇག་དེ་སྒང་གདན་དེ་སྒང་ལ་བཞུགས། བཞུགས་པའི་སྐབས་སུ་དེ་ནས་བཞུགས་སྟངས་ལ་དུས་ཀྱི་སྐྱིལ་ཀྲུང་པདྨའི་སྐྱིལ་ཀྲུང་བཟང་པོ་འདུག་སྟངས་སོགས་མང་པོ་ཟེར་ཏེ་དེ་སྒང་ལ་དེ་ནས་དུས་ཀྱི་སྐྱིལ་ཀྲུང་བྱས་ནས་བཞུགས། དེ་ནས་གང་ཅིའི་སེམས་ནང་ལ་དགོངས་པ་ག་འདྲ་བཞེས་པ་རེད་ཞུས་པ་ཡིན་ན། གང་ཅིའི་སེམས་ནང་ལ་དགོངས་པ་ག་འདྲ་བཞེས་པ་རེད་ཞུས་པ་ཡིན་ན། ད་སོང་མ་མཛད་བར་དུ་ནི་གདན་དེ་སྒང་ལ་ཟ་ཡོང་རྒྱུ་མེད། སྐྱིལ་ཀྲུང་འདུག་པ་ཤེས་ཀྱི་མེད་བསམ་དེ་འདྲའི་གི་དགོངས་པ་བཞེས་ནས་མཛད་པ་བསྟན་ནས་དེ་ལ་ད་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་ཟེར་དེ་རེད། འོ་ད་མཛད་པ་མདོར་བསྡུས་ཅིག་ཏུ་ཟིན། ད་མཛད་པ་དགུ་པ་དེ་དེ་ནི་སྡིག་སྦྱོང་བའི་མཛད་པ་རེད། ད་སྡིག་སྦྱོང་བའི་མཛད་པ་མཛད་སྟངས་ག་འདྲ་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས། འོ་དེ་ནས་བྱམས་པའི་ཏིང་ངེ་འཛིན་ཟེར་ན་རེད། མཁའ་སྤྱོད་ཀྱི་ཏིང་ངེ་འཛིན་ཟེར་བ་དེ་འདྲའི་ཅིག་ལ་མཉམ་པར་བཞག་དགོངས་རྫོགས་མཚམས་བཞག་ནས་བསྡད་བསྡད་པའི་སྐབས་ལ། དེ་ནས་སྡིག་མང་པོ་ཅིག་དེ་ལས་འོང་སངས་རྒྱས་བཅོམ་ལྡན་འདས་ལ་གནོད་སེལ་ག་འོང་བ་རེད། ད་གནོད་ག་འདྲས་སེལ་རེད་ཞུས་པ་ནི་སངས་རྒྱས་བཅོམ་ལྡན་འདས་མཚམས་བཞག་པའི་སྐབས་སུ་ག་ནས་སྡིག་ཁ་ཤས་ཀྱིས་མདའ་བཟོས། ཁ་ཤས་ཀྱིས་གྲི་བཟོས། ཁ་ཤས་ཀྱིས་མདུང་བཟོས། སངས་རྒྱས་ལ་འོ་ནི་འདྲས་བཟོས་ང་རེད། འོ་ནི་འདྲས་བཟོས་ང་རེད། སངས་རྒྱས་བཅོམ་ལྡན་འདས་སྐུ་གཟུགས་ཀྱི་སྐུ་གཟུགས་ལ་ཟ་ཕོག་མ་ཐུབ་ཅིག་དེ་སངས་རྒྱས་བཅོམ་ལྡན་འདས་ལ་ཟ་ལ་ཕོག་ཐུབ་ཀྱི་མ་རེད། སངས་རྒྱས་བཅོམ་ལྡན་འདས་བྱམས་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་དེ་ནས་ཏིང་ངེ་འཛིན་གྱི་དབང་གིས་ཟེར་ན་འོ་ནི་འདྲའི་འདྲ་པོ་བྱས་ནས་ག་རེ་མདའ་དང་མཚོན་ཆ་དེ་ཚོ་ཟ་ད་ང་རེད། སངས་རྒྱས་སྐུ་གཟུགས་ལ་མ་ཕོག་མདའ་དང་མཚོན་ཆ་དེ་ཚོ་ཕར་ཁ་ཤས་དེ་ནས་མཆོད་པ་ཕུལ་ས་གི་འབུ་རོ་རེད། ཁ་ཤས་བླ་རི་རེད། ཁ་ཤས་ལྷ་ཡི་གཞལ་མེད་ཁང་། ཡ་ཡ་འོ་ཡ་ཡ་ནི་ཚིག་འོ་ཁ་ཤས་ལྷ་ཡི་གཞལ་མེད་ཁང་དེ་འདྲའི་རེད་ནས་སངས་རྒྱས་ཟིན་གྱིས་བརླབས་ནས་ག་རེ་མཚོན་ཆ་དེ་ཚོ་སངས་རྒྱས་ལ་ཟ་ག་ཚད་བརྡབས་པ་ཡིན་ནའང་སངས་རྒྱས་ལ་ཟ་ཕོག་མ་ཐུབ་ཅིག་སངས་རྒྱས་ཟིན་གྱིས་བརླབས་ནས་མཚོན་ཆ་དེ་ཚོ་ཕར་འོ་དེ་འདྲའི་ཟུག་པ་རེད་བ། འོ་དེ་འདྲའི་ཅིག་ད་འདི་དུས་ཚོད་སངས་རྒྱས་ལ་ཁ་གཏད་དེ་འདྲའི་བཙགས། འོ་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་ག་རེ་གི་དྲག་པོ་འདྲ་པོ་བྱས་ནས་མདའ་དང་མཚོན་ཆ་བཟོས་ནས་ལག་མི་ཐུབ་རན། དེ་ནས་ག་རེ་སྤྲུལ་པ་འདྲ་པོ་བུ་ནག་དེ་འདྲའི་སྤྲུལ་ནས་དེ་ནས་དེ་ལ་དེ་བྱས་པ་རེད། དེ་ལ་སངས་རྒྱས་ལ་མ་ཐུབ་པ་རེད། འོ་དེ་འདྲའི་བྱས་ནས་སངས་རྒྱས་བཅོམ་ལྡན་འདས་འདི་དུས་ཚོད་ཁ་སང་ཕར་བཅོམ་པ་རེད་བ། འདི་དུས་ཚོད་མེད་པ་བཟོས་པ་རེད། འདི་བཏུལ་བའི་མཛད་པ་དེ་དུས་མཛད་པ་རེད། འདི་དུས་ཚོད་ཕར་ཞེན་ཆགས་འགྲོ། འདི་ཞེན་ཆགས་ཚོད་ག་འདྲ་རེད། ད་མཚོན་ཆ་གསོད་ནས་འདི་ཞེན་ཆགས་ཚོད་མ་རེད། འདི་དུས་ཚོད་ཟ་མཚོན་ཆ་བེད་སྤྱོད་གཏོང་རེད། སངས་རྒྱས་གང་ཅིག་གིས་དེ་ནས་མཚོན་ཆ་བེད་སྤྱོད་མ་གཏོང་མཚམས་བཞག་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་འོ་དེ་འདྲའི་བྱས་ནས་ཕར་ཞེན་ཆགས་པ་རེད་བ། དོན་རྐྱེན་ཡང་ག་རེ་སྐུ་གསུམ་པ་ཟེར་ངས་ལྟ་ནང་བསྡད་དེ་ཅི་ལྟར་རེད། མདའ་མཚོན་གོ་ཆ་མ་བཟུང་བར། རང་ཉིད་གཅིག་པུས་བསུ་བའི་མདུན། མ་ལུས་ཕམ་མཛད་ཡིད་བརྩེ་ལས། ཁྱོད་ལས་གཞན་པ་སུ་ཡིས་ཤེས། དེ་ལྟར་ཁྱོད་ཀྱི་བྱམས་པའི་མིང་། འོ་དེ་རེད། འོ་དེ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་ལ་མཉམ་པར་བཞག་མཚོན་ཆ་ལག་མ་སོན་པ་ཅིག་དགོངས་རྫོགས་ནས་དེ་དུས་ཚོད་ཕར་བཏུལ། འོ་དེ་འདྲའི་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བཏུལ་བའི་མཛད་པ་དེ་དེ་དུས་མཛད་པ་རེད། འོ་དེ་རེད། ད་མཛད་པ་11པ་དེ། ད་མཛད་པ་10པ་དེ་ཟེར་གི་རེད། མཛད་པ་10པ་དེ་ད་སངས་རྒྱས་པའི་མཛད་པ་རེད། སངས་རྒྱས་པའི་མཛད་པ་བསྟན་ས་དེ་དེ་ནས་གནས་ཟེར་ན་གནས་རྒྱ་གར་རྡོ་རྗེ་གདན་ལ་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ས་གནས་དེ་རྒྱ་གར་ནང་བཟོ་མཁན་གནས་རྩ་ཆེན་པོ་རྩ་ཆེན་པོ་ཟིན་ལོས་ཅན་རྒྱ་གར་རྡོ་རྗེ་གདན་ཟེར་ས་དེ་ལ་རེད་བ། གནས་དེ་སངས་རྒྱས་ས་གནས་དེ་དེ་རེད། དེ་ནས་སངས་རྒྱས་ཡག་གི་ཟླ་བ་དེ་ཟླ་བ་ག་ཚོད་ནང་རེད་ཟེར་ན་ཟླ་བ་བཞི་པ་ནང་རེད། ཚེས་པ་དེ་ག་ཚོད་རེད་ཟེར་ན་ས་ག་ཟླ་བའི་ཚེས་པ་15ལ་སངས་རྒྱས་པ་རེད་བ། དེ་ནས་ས་ག་ཟླ་བའི་ཚེས་པ་15ལ་དེ་ནས་ཉིན་མཚན་དུས་དྲུག་ཉིན་གསུམ་དང་མཚན་གསུམ་ཨ་ཙ། དེ་ནས་ཉིན་མོ་གསུམ་དེ་ཕར་རྫོགས། མཚན་མོ་གི་ཆ་གཉིས་དེ་ཕར་རྫོགས། དེ་ནས་སྔ་ཉིན་དེ་ཕར་སངས་རྒྱས་པ་རེད་བ། ད་ཚེས་པ་15གི་ད་16མ་བཤད་སྔ་ཉིན་དེ་ཕར་སངས་རྒྱས་པ་རེད། ད་རྡོག་རྡོག་བཤད་ན་ཚེས་པ་15ལ་སངས་རྒྱས་པ་རེད། སངས་རྒྱས་ཀྱི་དགུང་ལོ་ག་ཚོད་རེད་ཞུས་པ་ཡིན་ན་དགུང་ལོ་35ལ་ཕེབས་པ་རེད། འོ་དེ་འདྲའི་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་སྐབས་སུ་དགུང་ལོ་ཞིང་ས་མཐོན་པོ་གཅིག་དང་དགུང་ལོ་ཆུང་གཅིག་འོ་དེ་འདྲའི་གྲངས་ཟེར་ནི་མ་རེད། དགུང་ལོ་ཆུང་ཆུང་ད་དགུང་ལོ་35ལ་དེ་ནས་སངས་རྒྱས་པའི་མཛད་པ་དེ་དེ་དུས། འོ་སངས་རྒྱས་པའི་མཛད་པ་དེ་དེ་དུས་བསྟན་གནང་བ་རེད། འོ་དེ་ཟེར་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཡག་གི་དུས་ཚོད་དང་ཚེས་གྲངས་དང་ཞག་གྲངས་དང་སངས་རྒྱས་ས་གནས་འོ་དེ་ཚོ་ཡིན་གཅིག་མིན་གཅིག་ཧ་གོ་གི་རེད། དྲན་ག་རེ་ནང་པ་སངས་རྒྱས་པ་ཟིན། སངས་རྒྱས་བཅོམ་ལྡན་འདས་ལ་དད་པ་འདྲ་ཆགས་བྱས་སངས་རྒྱས་ལ་དགའ་སྣང་དང་སྤྲོ་སྣང་བཟོས། སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་སྔ་ཉིན་བཟང་ཡོང་ནས་ཕྱག་འཚལ་མཆོད་པ་ཕུལ་ཡོན་མཆོད་ཕུལ་སྐྱབས་འགྲོ་ལ་སོགས་པ་འོ་ནི་འདྲ་ཡོད་དེ་ངས་ཅི་ཟིན་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་དེའི་ནང་ནས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ས་གནས་དེ་ཚོ་ཡིན་གཅིག་མིན་གཅིག་ཧ་གོ་གི་རེད། ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ས་གནས་དེ་རྒྱ་གར་རྡོ་རྗེ་གདན་རེད། སངས་རྒྱས་བཅོམ་ལྡན། དེ་ནས་སངས་རྒྱས་ཀྱི་དགུང་ལོ་ག་ཚོད་ཕེབས་རེད་ཟེར་ན་དགུང་ལོ་35་ལ་ཕེབས་རེད། འོ་དེ་དུས་སངས་རྒྱས་པ་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཡག་གི་ཟླ་བ་དང་ཟླ་བ་ག་ཚོད་རེད། ཟླ་བ་བཞི་པ་ནང་རེད། ཟླ་བ་བཞི་པ་གི་ནང་ཉིད་ལ་ཚེས་པ་ག་ཚོད་རེད་ཟེར་ན་བཞི་པ་གི་ཚེས་པ་15་ལ་རེད། འོ་དེ་འདྲའི་ཅིག་དེ་ས་ག་ཟླ་བའི་ཚེས་པ་15་ལ་སངས་རྒྱས་པ་རེད་བ། འོ་དེ་འདྲའི་རེད། ད་སངས་རྒྱས་པའི་མཛད་པ་དེ་འདྲའི་ཅིག་བསྟན། ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་ནས་ཞག་མོ་49་རིང་ལ་དེ་ནས་ཆོས་མ་བསྟན་དུ་མ་རེད་ཟེར། ཆོས་མ་བསྟན་པའི་ཚུལ་འདྲ་པོ་ཅིག་མཛད་ནས་འོ་དེ་འདྲའི་བྱས་ནས་བཞུགས་པ་རེད་བ། འོ་དེ་འདྲའི་རེད། ད་དེ་བཞུགས་སྟངས་ག་འདྲའི་རེད་ཟེར་ན་དེ་ནས་བདུན་ཕྲག་འོ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་ནས་ཞག་མོ་49་རིང་ལ་ཆོས་མ་གསུངས་པ་དེ་མ་རེད། ད་ཆོས་མ་གསུངས་པའི་ཚུལ་ཟེར་ནས་དེ་མཛད་ནས་འོ་དེ་འདྲའི་བྱས་ནས་བཞུགས་པ་རེད་བ། ད་དེ་བཞུགས་སྟངས་ག་འདྲ་རེད་ཟེར་ན་དེ་ནས་གཤིན་རྗེ་དང་པོ་དེ་ལ་གནས་འདི་ལྷ་དེ་ཚོ་ལ་མཆོད་པ་ཕུལ་ནས་བཞུགས་པ་རེད། གཤིན་རྗེ་གཉིས་པ་དེ་ལ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་ནང་ཉིད་ལ་འགྲོ་བ་སེམས་ཅན་གྱི་དོན་བསྒྲུབས་ནས་གཟའ་གྲོངས་ནས་གཟའ་ཕེབས། འབའ་གྲོངས་ཉུ་རེ་འབའ་ཕེབས། འོ་དེ་འདྲའི་བྱས་ནས་སྟོང་གསུམ་གྱི་མཛད་པ་མཛད་པ་རེད། དེ་ནས་གཤིན་རྗེ་གསུམ་པ་དེ་ལ་དེ་ནས་བྱང་ཆུབ་ཤིང་ལ་སེམས་དཔའ་མ་བཙུགས་བྱས་ནས་གཟིགས་ནས་བཞུགས་པ་རེད། གཤིན་རྗེ་བཞི་པ་དེ་ལ་ཤ་ནོར་རྒྱ་མཚོའི་བར་དུ་འགྲོ་བ་སེམས་ཅན་གྱི་དོན་དུ་གཟའ་ར་ཕེབས། འགྲོ་བ་སེམས་ཅན་གྱི་དོན་དུ་མར་ཕེབས། འོ་དེ་འདྲའི་བྱས་ནས་བཞུགས་པ་རེད། གཤིན་རྗེ་ལྔ་པ་ལ་དེ་ནས་གཏམ་བཟང་ཀླུ་ཡི་གནས་སུ་ས་དེ་ལ་བཞུགས་པ་རེད། གཤིན་རྗེ་དྲུག་པ་ལ་ནེའུ་གྲོང་དུ་ཤིང་དྲུང་དུ་བཞུགས་པ་རེད། གཤིན་རྗེ་བདུན་པ་ལ་དེ་ནས་གྲོང་ཁྱེར་སོ་ས་དེ་ལ་བཞུགས་པ་རེད་བ། དེ་འདྲའི་བྱས་ནས་བཞུགས་པ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་འོ་སངས་རྒྱས་ཚར་ནས་ཞག་མོ་49་རིང་ལ་ཆོས་གསུངས་ཟེར་དུ་མ་རེད། དེ་ནས་ཉ་གུར་གུམ་ཟེར་གྱི་དང་ཉ་བཟང་པོ་ཟེར་མཁན་གཉིས་འདུག་རེད། འོ་དེ་ཉ་གཉིས་ཀྱི་དེ་གུར་གུམ་ཟེར་མཁན་དེ། འོ་གུར་གུམ་ཟེར་མཁན་དེ་དེ་ནས་སྦྲང་རྩི་ཕུལ། བཟང་པོ་ཟེར་མཁན་དེ་བུ་རམ་ཕུལ་བ་རེད། དེ་ནས་བུ་རམ་ཕུལ་ས་གི་ད་གི་ཅིག་གསོལ་ཞིབ་བྱ་བྱ་འོ་དེ་དཔེ་གཅིག་གི་འགྲོ་ལྟོ་གོས་རེད། དེ་ནས་རྫ་བུ་ཆེན་པོ་བཞི་གི་རྡོ་ཡི་ལྷུང་བཟེད་བཞི་ཁུར་རེད། རྡོ་ཡི་ལྷུང་བཟེད་བཞི་དང་འབའ་སེང་རྩི་ལ་ནས་གཅིག་བཟོས་ནས་དེའི་ནང་ཉིད་ལ་དེ་ནས་གུར་གུམ་གཟའ་ཕུལ་བཞག་རྒྱུ་སྦྲང་རྩི་དང་བཟང་པོ་གི་གཟའ་ཕུལ་བཞག་ནས་བུ་རམ་གཉིས་དེའི་ནང་ཉིད་ལ་གཟའ་ཕུལ་ནས་སངས་རྒྱས་ལ་གཟའ་ཕུལ་བ་བ་དེ་འདྲའི་རེད་བ། དེ་འདྲའི་བྱས་ནས་ད་ཞག་49་རིང་ལ་སངས་རྒྱས་ཚར་ནས་ཞག་49་རིང་ལ་ཆོས་མི་གསུང་བ་དེ་མ་རེད་ཟེར། ཆོས་མི་གསུང་པའི་ཚུལ་བཟོ་ལྟ་དེ་འདྲའི་ཅིག་མཛད་ནས་འོ་དེ་འདྲའི་བྱས་ནས་བཞུགས་པ་རེད། དེ་ནས་དེའི་གཞུག་གུ་དེ་ལ་དེ་ནས་ལྷ་གཞན་དག་མང་པོ་ཅིག་གིས་ཆོས་གསུང་རོགས་གྱིས་ཟེར་གསོལ་བ་བཏབ་པ་རེད། ཆོས་རྩ་བ་ཉིད་ནས་གསུང་ཚུལ་མ་རེད། དེ་ནས་གཞུག་གཞུག་དེ་ཆོས་གསུང་རོགས་གྱིས་ཟེར་གསོལ་བ་བཏབ་མཁན་དེ་སུ་རེད་ཟེར་ན། མི་མཇེད་འཇིག་རྟེན་ཁམས་ཀྱི་བདག་པོ་ལྷ་ཚངས་པ། འོ་དེ་ནས་སུམ་ཅུ་རྩ་གསུམ་གྱི་བདག་པོ་ལྷ་བརྒྱ་བྱིན་གཉིས་ཀྱིས་གསོལ་བ་བཏབ་ནས་འོ་དེ་འདྲའི་བྱས་པ་རེད། དེ་ནས་མི་མཇེད་འཇིག་རྟེན་ཁམས་ཀྱི་བདག་པོ་ལྷ་ཚངས་པ་གིས་གསོལ་བ་བཏབ་སྟེ་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་གཟའ་ཕུལ་ནས་དེ་འདྲའི་གནང་བ་རེད། དེ་ནས་བརྒྱ་བྱིན་ཟེར་མཁན་གྱིས་དང་པོ་གཡུའི་ཆུ་དང་གསེར་གྱི་མཎྜལ་དཔག་ཚད་50་བྱས་པ་ཅིག་གཟའ། འོ་གསེར་གྱི་མཎྜལ་དཔག་ཚད་50་བྱས་པ་ཅིག་གཟའ་ཕུལ་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཆོས་གསུང་རོགས་གྱིས་ཟེར་གསོལ་བ་བཏབ་སྟེ་དེ་ནས་གཞི་ནས་ཆོས་གསུངས་པ་རེད་བ། དེ་ནས་ཆོས་གསུང་ཡག་གི་དུས་ཚོད་དེ་དེ་ནས་ཟླ་བ་དྲུག་པའི་གི་ཚེས་པ་4་ལ་འཛམ་བུ་གླིང་ཟེར་ན་རེད། རྒྱ་གར་ནང་ནས་རྩ་ཆེན་པོ་ཝཱ་ར་ཎ་སི་སོ་ས་དེ་ལ་ཕེབས་ནས་བོད་ཟླ་དྲུག་པའི་ཚེས་པ་4་ལ་དེ་ནས་ཆོས་གསུང་ཡག་འགོ་དེ་བཙུགས་ནས་ཆོས་འཁོར་བསྐོར་བའི་དུས་ཆེན་དེ་འོ་དེ་དུས་ཕོ་བྲང་བ་དེ་འདྲས་ཟེར་ནས་ད་ཆོས་གསུང་རྩིས་གྲངས་ལ་ཟ་གསུང་རོགས་གྱིས་ཟེར་གསོལ་བ་བཏབ་མཁན་གསུང་རོགས་གྱིས་ཟེར་ཞུ་མཁན་མེད་ན་ཆོས་གསུང་རྩིས་དང་དབང་གནང་རྩིས་གྲངས་ལྟ་བུ་ལྟ་བུའི་གང་སང་མ་སང་དེ་ཆོག་གི་ཡོད་མ་རེད། དེ་ནས་ཟ་གནང་རོགས་གྱིས་ཟེར་དབང་ཆོས་གསུང་རོགས་གྱིས་ཟེར་ཞུ་མཁན་ཞིག་དབང་གནང་རོགས་གྱིས་ཟེར་ཞུ་མཁན་དེ་འདྲས་ཅིག་དགོས་པ་རེད། དེ་མེད་ན་ལྟ་བུ་ལྟ་བུའི་སེམས་ནང་གང་སང་གནང་བ་དང་ལྟ་བུ་ལྟ་བུའི་སེམས་ནང་གང་སང་འོ་དེ་འདྲའི་ཆོག་རྒྱུ་མ་རེད་བ། སངས་རྒྱས་ཆོས་རྣམས་ལ་མ་གསོལ་བ་ནི་བསྐོར་བར་མི་བྱའོ་ཟེར་དེ་འདྲའི་གསུངས་ཟེར་རེད། འོ་དེ་འདྲའི་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟླ་བ་དྲུག་པའི་ཚེས་པ་4་ལ་གནས་རྩ་ཆེན་པོ་ཝཱ་ར་ཎ་སི་སོ་ས་དེ་ལ་ཕེབས་ནས་དེ་ནས་བདེན་བཞིའི་ཆོས་འཁོར་ཟེར་མཁན་ཆོས་འཁོར་དེ་གསུངས་པ་རེད། བདེན་བཞིའི་ཆོས་འཁོར་གསུངས་པའི་སྐབས་སུ་དེ་ནས་ཉ་ཡི་དབང་དུ་ཆ་བཞག་ན་ཆོས་ཞུ་མཁན་ཉ་མང་པོ་འདུག་ཟེར་མ་རེད། ཉ་མགོ་སྔོན་དང་འདྲ། ཉ་མགོ་སྔོན་དེ་ག་འདྲ་རེད་ཟེར་ན་ཀུ་ཤའི་ཀོ་བོ་འདི། འོ་ཉ་མགོ་སྔོན་དང་འདྲ། ཉ་མགོ་སྔོན་དེ་སུ་རེད་ཟེར་ན་ཀུ་ཤའི་ཀོ་བོ་འདི་ནང་ཡང་ཏག་ཏག་བློན་པོ་མིག་ཆེན་བཟང་ལྡན་ཟེར་འདུག་བ། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ནང་ཕེབས་ནས་ཝཱ་ར་ཎ་སི་ལ་ཆོས་དང་པོ་གསུངས་དུས་ཉ་མང་པོ་འདུག་ཟེར་མ་རེད། ཉ་མགོ་སྔོན་དང་འདྲ། ཉ་མགོ་སྔོན་དེ་ད་ཁོ་ང་དེ་ཀུ་ཤའི་ཀོ་བོ་འདི་ནང་ཡང་ཏག་ཏག་བློན་པོ་མིག་ཆེན་བཟང་ལྡན་ཟེར་འདི་རེད། དེ་ནས་ལྷ་ཡི་དབང་དུ་བྱས་ན་ལྷ་21000་རེ་ཅིག་རེད་ཟེར། འོ་དེ་འདྲས་བྱས་ནས་ད་ཟླ་བ་དྲུག་པའི་གི་ཚེས་པ་4་ལ་རྒྱ་གར་ནང་གནས་རྩ་ཆེན་པོ་ཝཱ་ར་ཎ་སི་སོ་ས་དེ་ལ་ཕེབས་ནས་ད་ཡང་ཁོ་ང་དེ་ལ་དེ་ནས་བདེན་བཞིའི་ཆོས་འཁོར་ཟེར་ཆོས་འཁོར་དེ་གསུངས་པ་རེད། འོ་དེ་དེ་ལ་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། ཆོས་འཁོར་བསྐོར་བའི་མཛད་པ་ཟེར་ན་མཛད་པ་11་པ་དེ་འོ་དེ་རེད། ད་མཛད་པ་12་པ་དེ་ག་འདྲ་རེད་ཟེར་ན་ད་མྱ་ངན་ལས་འདས་པའི་མཛད་པ་རེད། ཨ་ཀི་ཀའི་བརྩིས་ན་དེ་ནས་དགོངས་པ་རྫོགས་ཡག་གི་མཛད་པ་དེ་ཡིན་ཟེར་དེ་རེད། ད་ག་འདྲ་རེད་ཟེར་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་རྟོགས་པ་ཞིང་ས་མཐོན་པོ་ཅིག་སླེབས་དེ་འདྲ་རང་དབང་བཟོས་མཁན་ད་ག་ཚོད་བཞག་ནང་ལ་བཞག་ཐུབ་མཁན་འོ་འདི་འདྲ་ཅིག་ཟིན་རེད་ཟེར། ཡིན་ནའང་ད་སེམས་ཅན་དེ་དག་གི་ཆོས་དྲན་ཡག་སེམས་ཅན་དེ་དག་གི་འཆི་བ་མི་རྟག་དྲན་ཡག་འོ་དེ་འདྲའི་འདྲ་པོ་བྱས་ནས་ད་དེ་ཚོ་གི་དོན་དག་སེམས་ཅན་དེ་ཚོ་ཆོས་ལ་ཟ་དྲན་ཡག་གི་དོན་དག་ལ་དེ་ནས་དགུང་ལོ་རྫོགས་ཡག་ལ་དགོངས།